བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ང་དེ་འདྲ་ཉིན་གུང་ཆུ་ཚོད་12་ཟིན་འགྲོ་འདུག་ཨ་ནི་ཡང་སྤྱི་སྤྱོད་རླངས་འཁོར་ལ་འགྲོ་ཡ་ཡིན་པ། འོ་དེ་བྱས་ནས་ཡང་མགྱོགས་པོ་སྔ་ཙམ་མ་འགྲོ་ན། དེ་འདྲ་མོ་རང་གྲ་སྒྲིག་བྱས་བསྡད་ཤག་མོ་རང་ག་ཅིག་དེབ་དང་དེ་ཚོ་བླུགས་བསྡད་ཤག་ར། ད་ང་གཉིས་ད་གཟུགས་པོ་དེ་ཚང་མ་དང་ངོ་ད་བཀྲུས་ཚར་ཡིན་པ། ཨ་ནི་དེ་འདྲ་མོ་རང་ཉིན་གུང་ཁ་ལག་ཅིག་བཟོས། ཨ་ནི་སྐྱེལ་ག་འགྲོ་ཡ་ཡིན། སྤྱི་སྤྱོད་རླངས་འཁོར་ལ་འགྲོ་ཡ་ཡིན། ལྷོད་ལྷོད་བྱས་ནས་ཡོད། ཨ་ནི་ལྷོད་ལྷོད་བྱས་ནས་འབྱོར་གྱི་ར། སྔོན་ལ་འགྲོ་ན། འོ་དེ་བྱས། མོ་ཕར་སྐྱེལ་ང་བསུ་ཡོང་དགོས་ར། འོ་དེ་སྔ་ཙམ་མ་འགྲོ་ན་ཡ། དགོང་དག་དེང་སང་ནག་ཁུང་མགྱོགས་པོ་དཔེ་ཆགས་ཀྱི་འདུག་ཨ་ཡ། ཚང་མ་སྟོན་མི་སྟོན་བྱེད་དགོས། ལགས་སོ། ཁ་ལག་ཅིག་བཟོས་ཏེ་ཡ། ཤ་དང་། ཨ་ནི་འབྲས་ཅིག་བཙུགས་ཏེ་འབྲས་དང་ཤ་ཅིག་བཟོས་ཏེ་ཡོད་མོ་རང་ལ་ཡ། འོ་དེ་རེད། སྙིང་རྗེ། མོ་རང་ག་ཅིག་ཚང་མ་གྲ་སྒྲིག་བྱས་ཚར་རེད། ད་ད་ཚེ་ཁ་སྒྲིག་ཆས་གོན་ཡ་གཅིག་པོ་ལྷག་ཡོད་ར། ཅ་ལག་ཚང་མ་བླུགས་ཚར་ཡིན་པ། དེབ་ཚང་མ་བླུགས་ཚར་ཡིན་པས། འདི་སུ་ར་བླུགས། འོ་ཡ། ཚང་མ་གྲ་སྒྲིག་བྱས། ད་མོ་ར་སྒྲིག་ཆས་དེ་གྲ་སྒྲིག་རེད། ད་བཀྲུས་ཚར་ར། གོན་ཡ་གཅིག་པོ་རེད། ཚར་རེད་ལ་ནི་ང་གཉིས་འགྲོ་ཡ་རེད། དེ་ཕྱིན་ནས་ཁ་ལག་ཟ་ཚར་ན་ར། ད་ཚེ། ང་གཉིས་འགྲོ་དེ། ད་ཚེ། གུང་སེང་རྫོགས་སོང་། ད་ཚེ་གུང་སེང་རྫོགས་སོང་། ད་ང་གཉིས་རྡ་ཤོད་ལ་འགྲོ་དེ་ཡོད། ཨ་ནི་མ་ནི་ང་ཚོ་རོགས་པ་གཅིག་གི་སྤུ་གུ་ཁྲིད་རོགས་བྱ་ལ་ས། འོ་འདི་ཁྲིད་སྤྱི་སྤྱོད་རླངས་འཁོར་འགྲོ་ཡ་ཡིན། ཏིང་ཏིང་བྱེད་པ་ཚང་མ་ལོ། མོ་རི་མོ་དེབ་ཅིག་ཉོས་ཡིན་པ། ད་དེ་ནི་ཡར་འགྲོ་དེ་ཡོད། ཧ་ཡ། མོ་མོ་ཕེ་ཝ་རིཊ་སང་ར་ཁ། ད་ཤེས་ཀྱི་མོ་མོ། མོ་དེ་མོ་མོ་ཤོད་ས། ད་དེ་ནི་མ་འགྲོ་ཆོག་དེ་རང་ཐོན། སྤྱི་སྤྱོད་རླངས་འཁོར་ནང་ལ་འཛུལ། ལས་ས་འདི་ལ་སྐར་མ་59། འདི་ནས་ཡར་འགྲོ་ཡ་རེད། ད་ཚེ་གདོང་པ་རྣམ་འགྱུར་སྐྲ་ཚང་མ་འཐོར་ཏེ་ཞུ་བ་སི་ན། འཐོར་སེ། ད་སེ་སྐྲ་སེ་ཡག་པོ་ཞིག་སེ་སྙིང་རྗེ་མོ་ཞིག་ཅིག་ལྟ་ག་འགྲོ་ཡ་ས། ད་ང་གཉིས་དེ་བབས་ཡིན། Welcome to the Ladakh Natural Park Korba Zoo ལ་ཞིག་ད་ཐེངས་མ་དང་པོ་འགྲོ་གི་ཡོད། དོན་གྱི་ཛུ་ལ་འགྲོ་ཡ་ཡིན། ཛུ་ལྟ་ག་འགྲོ། ཛུ་ག་འདྲ་འགྲོ་ཞིག་འདུག་ད་ཛུ་ད་ཞེ་སེམས་ཅན་ཞེ་དྲག་ཡོད་ཀྱི་མ་རེད། སྟོན་གྱི་སྟོན་གྱི་བྱེད་གོ། སེམས་ཅན་ཡོད་ཀྱི་མ་རེད། ལྟ་གི་སྟོན་གྱི་བྱེད། ལྟད་མོ་དེ་ག་ནས་བེད་གོ་ར། ང་ད་ཐེངས་མ་དང་པོ་འགྲོ་གི་ད་ཡ། སེམས་ཅན་འདྲ་ཞེ་དྲག་ཡོད་ཀྱི་མ་རེད། ཛུ་རེད་ས་ད། ད་ད་དང་འདྲ་ཞིག་ད་ཚེ་སྒུག་ད། དེ་ནི་མ་འགྲོ་ཡ་རེད་ཤག་སྟེང་དེ་ཊི་ཀེ་ཊི་ཏོ་རེད་ཤག་དེ་ཚེ་ཊི་ཀེ་ཊི་ཏོ་ནི་ཊི་ཀེ་ཊི་ཏོ་འདུག་ད། ཊི་ཀེ་ཊི་ཏོ་མ་འགྲོ་ཡ་རེད་ཤག་ཛུ་ལྟ་དགོས་ཡོད་ས་ད་ཛུ་ལྟ་ནི་འགྲོ་ཡ་ཡིན། དེ་ལ་ཊི་ཀེ་ཊི་ཏོ་ཡ་རེད་ཤག་མི་ལ་སྒོར་མོ་འདི་བྲིས། སེམས་ཅན་གཅིག་དེ། དེ་སེ་དམག་ཚོ་དུ། དམག་ཚོ། བུ་མོ་ལ་འགྲོ། སྙིང་རྗེ་པོ་འདུག་སྙིང་རྗེ་པོ་འདུག་བུ་མོ་རེད། མ་ཚོ་འདི་ར་ཕོ་རེད། རེད་ས་གོ་རེ་ལ། གོ་རེ་ལ། ད་ད་ལུག་འགྲོ། གོ་རེ་ལ་འོས་མང་པོ་འདུག་དེ་ལ་འདྲི་ཤ་བ་ཤ་བ། ཤ་བ་དེ་ནི་ཕ་ཡིན་ས། ཨི་མོ་རེད་ས། ཆེན་པོ་ཞིག་འདུག་དེ། སྐེ་རིང་པོ་ཞིག་འདུག་ཨ། སྐེ་རིང་པོ་ཞིག་འདུག་ཨ། ཨི་མོ་ཟེར་ཨི་མོ། འདི་ལེ་པོར་ལ་འཁྲིད་ཤིག་ལེ་པོར་ཞིག་ད་ཡོད་ན། དེ་འདུག་དེ་འདུག་ཕ་ཡུལ་ལ་འདུག་འདུག་དེ་ལེ་པོཊ། ལེ་པོཊ་ལེ་པོཊ། ཡ་རྒྱུ་མ་གི། ལ་ནི་ཡོད་ཆེན་པོ། ཁོ་མི་འདུག་ཤ་པ་ར། འོ་དེ་གེ། དེ་ལྟ་ཡི་དེ་དེ། ཀེ་ཡོ་ཙི་གི་ཙེམ། ད་དེ་རིང་འགྲོ་ཡ་རེད་ཤག་ག་འགྲོ་ཡ་ལ་ད་ལྷ་སར་འགྲོ་ཡིན་པས། ཀི་ཏོག་པོ་ཞིག་འདུག་ཟུར་ལ་རྩེད་མོ་རྩེ་ས་ཡག་པོ་འདུག་དེ། སྤུ་གུ་རྩེད་མོ་རྩེ་ས། ཨ་དེ་གང་དུ་རྩེད་མོ་རྩེ་ནས། རྩེད་མོ་རྩེ་ས་ཡག་པོ་འདུག་ད་སྤུ་གུ། ནི་མོ་ར་རོགས་པ་ཅིག་ཐུག་སྟེ། ད་རྩེ་ཁྱེད་རང་གཉིས་ག་འདྲ་རྩེ། ཁྱེད་ཤུ་ལེན་པས་ཁྱེད་ཤུ་ལེ་ད། ཁྱེད་ཤུ་ལེ་ད་རྩེ། ད་ལེ་ཁྱེད་ཤུ་ལེ། དེ་རིང་། འདི། ད་དེ་ཏིས་ང་ཚོ་རྒྱ་ཡིན་པ། ཟུར་ལ་ན་དམིགས་བསལ་ཞུ་ཞུ་སེམས་ཅན་མི་འདུག་སྔོན་མ་སྔོན་མ་མང་པོ་ཡོད་རེད་ལ་ཡི་ད། ཨ་ནི་སྟག་འགྲོ་ཁར་གཟིག་འགྲོ་ཞིག་མཐོང་སོང་ར། ཨ་ནི་སྟག་མཐོང་སོང་། ཨ་ནི་བྱིའུ་འགྲོ་མི་འདྲ་རོ་ཞིག་འདུག་ཨ་ནི་ལེ་པོཊ་ལེ་པོཊ་འགྲོ་ཅིག་ད་ག་ལ་འོར་འགྲོ་སེམས་ཅན་ཁ་ཤས་ཤིག་མཐོང་སོང་ར། ཞེ་དྲག་ཞེ་དྲག་ད་མི་འདུག་སེམས་ཅན་ཡ། ཨ་ནི་ཁོ་རེ་རྒྱ་ལབ་ད་ཏིས་དེ་དེ་དེ་ཡ། ཨ་ནི་མོ་རྩེད་མོ་རྩེ་དེ་ཞིག་མོ་རོགས་པ་སློབ་གྲྭ་ཕྲུ་གུ་གཅིག་པ་ཞིག་མཐོང་ས། དེ་ནས་ཚར་ར། ཨ་ནི་དེ་ནས་མ་ད་ཆུ་གསུམ་པ་ཟིན་འགྲོ་འགྲོ་ཞིག་འདུག་ཨ་ནི་དེ་ནས་ཕར་གོམ་པ་བརྒྱབ། མ་ལ་ག་ལ་འགྲོ་ལམ་ཡོད་ར་ཤོར་ཀཊ། དེ་ནས་མ་མོ་སྐྱེལ་ག་འགྲོ། ཨ་ནི་ང་རང་སུ་ཡོང་ང་ཡིན་བཱས་ནང་ལ་ཡོ། གལ་སྲིད་ལིབ་འགྲོ་རག་ན་ཨ་ནི་ལིབ་འགྲོ་ལོང་ང་ཡང་ཕྱི་པོ་ཆགས་ས། ལགས་སོ། ད་དེ་རིང་དེ་འདྲའི་འགྲོ་རེད། སྤུ་གུ་གི་གུང་སེང་ད་ལོ་ལ་སེ་ཀེན་ཌ་སེ་ཊར་ཌེ་མཐའ་མ་དེ་ལ་གཟའ་ཉི་མ་ནས་ད་སྤེན་པ་དེ་འདྲའི་འགྲོ་ཞིག་འགྲོ་སྐྱིད་པོ་འགྲོ་བཞིན་ཡ། ཏིང་ཏིང་བྱེད་གོ་ཚང་མ་ལོ། ལགས་སོ། ད་ཚེ་རྐང་པ་བཞག་གོ་རེ་རྒྱབ། ཨ་མ་མ། རྐང་པ་གང་ལ་བཞག་རྐང་པ་གང་ལ་བཞག་ཁོ་ན་བཞག་ད་དེ་མི་ཡོད་མང་པོ་ལས་ཏེ། ལོ་སེ་ཛུ་ལ་ད་ཛུ་ལ། འདི་ངའི་དེ་ཞིག་ཏུ་ནག་པོ་འགྲོ། ང་ཚོ་འགྲོ་དེ། ད་མ་ལོག་འགྲོ། ཛུ་ལ་འབྱོར་སོང་། ཛུ་ལ་འགྲོ་མོ་འཆམ་འཆམ་ཁྲིད། ཨ་ནི་ཉི་མ་གོམ་པ་རྒན་ལགས་རྒན་ལགས་ཅིག་མཉམ་དུ་ཡ། ཨ་ནི་ད་དེ་འདྲ་དེ་ལ་འབྱོར་སོང་། ད་མོ་ཁྱིམ་ཚང་ལ་སྐྱེལ། མོ་ལ་མོ་གི་ཁྱིམ་ཚང་གཅིག་པ་བུ་མོ་གཅིག་གི་པཱ་ལགས་གཅིག་གི་སི་ཀུ་ཊི་ཁྱེར་དོ། ཡ་སྐྱོན་གོ་ལ་སི་ད། སྐྱིད་སྐྱིད་བ་ལ་ལས་བྱ། ལ་སོ་སྟོན་གི་འདུག་ཆེ་བོ་ཚང་མ་ལོ། ཅ་ལག་ཚང་མ་བླུགས་ཚར་ཡིན། ད་འགྲོ་ཡ་ཡ། དེ་འདྲ་རང་འདི་པ་ད་ལས་ཡིན་ཅེ་ང་ཚོ། ཟླ་ཚེ་གི་འཛིན་གྲྭ་གཅིག་པ། ཁྱིམ་ཚང་གཅིག་པ་ཨ་ནི། སྤུ་གུ་གཅིག་གི་པཱ་ལགས་གཅིག་གི་འདི་པ་དང་ཉིན་བྱ་སྦག་སྦག་ལིབ་ཏེ་སྒོ་པ་བུ་ནི་ཡ་ས་འདི་པ་དང་སྐྱེས་ཟིན་རྗེས་ཐུགས་རྗེ་གནང་སེ་ལ་ཡི་ར། ཉིན་ཐུང་ད་ཡོད་ན། ཨ་ནི། ད་ང་ད་ལྟ་ལས་ཆུ་6་པ་ཟིན་འགྲོ་འདུག་ད་ནང་ལ་འགྲོ་ཡིན་ག་ལ་ཡོད་ཁ་སི། ལགས་སོ། དེ་ནི་ངའི་བརྙན་ཐུང་འདི་ཙམ་མཚམས་བཞག་བརྙན་ཐུང་མང་པོ་མེད། ཚང་མ་ལ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ལགས་སོ་ཞུ་གོ།